ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. དེ་རིང་གི་བརྙན་ཐུང་འདི་ང་ཚོ་གི་སྒོ་ནས་ཅིག་ལ་འགྲོ་འདོད་རེད་ལབ་ཚང་མ་ལ་ཡིན། ད་ཉི་མ་ཁ་ཤས་ཀྱི་ནང་ལ་དེ་ད་སྐྱིད་བྱུང་སོང་། ཨ་ནི་ད་སྦེང་ལོར་ལ་ལོག་ནས་འགྲོ་འདོད་ཡོད། ད་ལྟ་ཞོགས་ཀའི་ཆུ་ཚོད་1་དང་ཕྱེད་ཀ་རེད་ཤག་ང་ཚོ་གི་ཆུ་ཚོད་9་པ་ལ་ཐོན་ཡིན། ནང་ལ་ཞོགས་ཇ་ཟ་ཕྱིན་ཡ་ལྷོད་ལྷོད་བྱས་ནང་མི་མཉམ་དུ་ཞོགས་ཇ་ཟ། ཨ་ནི་ད་ཐོན་ཡིན། ད་ལྟ་1་དང་ཕྱེད་ཀ་ཟེར་ན་མའི་སོར་ནས་ད་ཆུ་ཚོད་1་ཕྱེད་ཀ་ཕྱེད་ཀ་12་ཕྱེད་ཀ་12་ཕྱེད་ཀ་ཟེར་གི་ར། 12་ཕྱེད་དང་པོ་ཟེར་གི་ར། ཡ་ང་ཚོ་ཡིན་པ་དང་པོ་ལ་འབྱོར་གི་རེད། ཨ་ནི་དང་པོ་ལ་འབྱོར་ཚར་རྗེས་ལ་ད་ལྟ་ང་ཚོ་ལམ་སང་ནང་ལ་འགྲོ་ཡ་མེད་ཡོ། ཨ་ནི་དེ་ནས་སོང་ནས་མེ་ཇེ་སི་ཊིག་ལ་ནི་འགྲོ་ཡ་རེད་འདུག་ད། མེ་ཇེ་སི་ཊིག་ལ་འགྲོ། ཨ་ནི་ལུ་ལུ་མོལ་ལ་འགྲོ་ཡ་ཡིན། རང་ཚོ་ཧ་གོ་གི་ཡོད་ན་ང་ཚོ་གི་ལུ་ལུ་ཧའི་པར་མར་ཀེཊ་ལ་དེ་ལ་ཐེངས་མ་མང་པོ་འགྲོ་གི་ཡོད་ཡོ། ད་སོ་སོ་མོ་ཊ་ཡོད་བྱེད་དུས་ཨ་ནི་ཐ་ནས་ཐ་ཉོ་ཆ་མང་པོ་རྒྱག་ཡོད་དུས་ལུ་ལུ་མོལ་ལ་འགྲོ་གི་ཡོད་ཡོ། ཨ་ནི་གཞན་པ་ཡང་ཉོ་ཆ་དེ་ཉུང་ཉུང་འགྲོ་ད་ཤིང་ཏོག་ཏིས་ཅིག་ད་འདི་ཡོ། མང་པོ་ཉོ་མེད་ན་ནང་འགྲམ་ལ་སི་ཊར་བ་ཛར་ཡོད་ད། འོ་འདི་འགྲམ་ལ་འགྲོ་གི་ཡོད་ད་ཡོ། ད་ལྟ་དེ་ལ་ང་ཚོ་ལུ་ལུ་མོལ་ལ་ཁ་ཤས་འགྲོ་ཡ་ལ་ན་ནི་ཁོ་ག་ཅི་ལས་ལོ་ཅིག་འདུག་ད། འོ་འདི་ན་ཞིང་སྙིང་རྗེ། སྙུང་ཤ་ལ་བ་ར། ཚང་མ་ལས་ན་ཤ་ཡོ། ཨ་ནི་གཟུགས་པོ་ཏིས་བདེ་བོ་མི་འདུག་ཨ་ནི་སྨན་ཁང་ལ་གཤག་བཅོས་འགྲོ་སྟངས་བྱེད་ནི་ཡོ། ཏིས་ཞིག་ན་ཚ་སི་རི་ཡས་འགྲོ་བྱེད་ནི་ཤ་ཡོ། ཨ་ནི་ངོ་ཤེས་ནས་ནི་ཁོང་ཚོ་ལོག་པ་ཚང་མ་ཐུག་ག་འགྲོ་གི་ལ་སོ། ཐུག་ག་འགྲོ་གི་ལ་ས། ཨ་ནི་ད་ཏིས་ཅིག་དྲག་ཡོད་ཁྱོད་རེད་དོ། ཨ་ནི་འོ་འདི་ཤེས་ནས་ཨ་ནི་ད་ང་ཚོ་བོད་པ་འགྲོ་ཡོད་ན་ཡང་མི་ན་དེ་དུས་ལམ་སང་འགྲོ་གི་མི་འདུག་ཡང་ཞེད་སྣང་འདུག་ད་ཁོང་ཚོ། ཨ་ནི་འོ་འདི་ཤེས་ད་ཏིས་དྲག་ཤག་ལ་ས་ད་ཡང་ཨ་ནི་འོ་འདི་ཤེས་ནས་ང་ཚོ་ཁོ་ཐུག་ག་འགྲོ་ཡ་ཡིན་ལ་ས་ད། ཨ་ནི་དེ་རིང་སྐད་ཆ་འགྲོ་ཤེས་བྱས་ནི་ཤོག་ལ་ས་ད་དགོང་དག་ཆུ་ཚོད་3་པ་4་པ་ལ་ཡོ། ཨ་ནི་འོ་འདི་ད་ད་ལྟ་ནང་ལ་འགྲོ་ཤོག་པ་ད་ལ་ཨ་ནི་ལམ་ཁ་ལ་ང་ཚོ་ཀ་ར་ལུ་ལུ་མོལ་ལ་འགྲོ། ཨ་ནི་ཤིང་ཏོག་དང་ཌ་རའི་ཕུ་རུ་ཊི་འགྲོ་ཡོ། ལུ་ལུ་མོལ་ཧ་ཅི་ཤིང་ཏོག་དང་ཌ་རའི་ཕུ་རུ་ཊི་དེ་ཚོ་དཔེ་ཡག་པོ་འདུག་ཡོ། ཕེ་རེཤ་ཕེ་རེཤ། ཨ་ནི་ཝ་རའི་ཊི་དཔེ་མང་པོ་འདུག་སྣ་ཁ་དཔེ་འཛོམས་པོ་འདུག་ལའིཀ་ཕྱི་རྒྱལ་ཧེ་ཅི་ཤིང་ཏོག་འདྲ་མི་འདྲ་མང་པོ་འདུག་ཡོ། ད་མི་ན་དེ་ག་སུ་ཡག་པོ་ཞིག་སྤྲད་བ་ད། འོ་ནི་ཤིན་ནི་ང་ཚོ་གཉིས་ཉོ་ག་འགྲོ་ཡ་ཡིན། འདི་ཉོས། ཨ་ནི་སོ་སོ་ད་དེ་ཤིང་ཏོག་དང་དེ་ཚང་མ་ཞོར་དེ་ལ་ཡོང་འདུག་ར། འོ་འདི་ཤེས་ནས་ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་གམ་ཡིན། ཨ་ནི་རང་ཚོ་མདུན་ལ་ད་འགྲོ་གི་འགྲོ་གི་རང་བསྟན་དགོས། གནམ་གཤིས་ཀྱི་ཡག་པོ་ཞེ་དྲག་མི་འདུག་ར། ད་འགྲོ་ནས་བསྡད་ཡོད། མི་དེ་ཚོ་ཡང་མོ་ཊ་ནང་ལ་སྐད་ཆ་བཤད་ཡོད་མང་པོ་འདུག་ད། ང་གཉིས་ལ་སྐད་ཆ་བཤད་འདོད་མི་འདུག་ཡོ། ད་ང་ཡུ་ཊུབ་ཡོ་བཟོ་བའི་རྒྱུ་མཚན་ཅིག་གང་ཡིན་ལབ་ན་ཡོ། ང་ནམ་རྒྱུན་ནས་མི་མཉམ་དུ་ཡོ། འདི་སྐད་ཆ་ཡོ་ཞེ་དྲག་བཤད་ཐུབ་མི་འདུག་ཡོ། ང་ཨིན་ཊྲོ་ཝར་ཊི་ཡིན་ད་ཡོ། ཡང་at the same time extrovert རེད་ད། ང་མ་འདུག་ད། གཅིག་ཡང་ངོ་ཤེས་ན་ཡང་ང་སྐད་ཆ་ཡོད་མང་པོ་བཤད་མཁན་དྲང་དེ་ཡིན་ཡོ། ངོ་མ་ཤེས་མཁན་བྱེད་ན་ཡང་ནི་མི་དེ་ཁ་ལ་ངོ་ཤེས་ལ་དུས་ཚོད་དེ་སྐོར་གི་ད་ང་། ཨོ་བྱེད་ན་ཙང་དེ་མ་བྱེད་ཤི་གི། ངས་ང་ཚོ་གཉིས་པེ་ཊྲོལ་བླུགས་ད་ཡོ་ཤེལ་ལ་ནི་ང་ཤེལ་ཁོ་ཤེལ་ག་ཅིག་སྣུམ་ཡག་པོ་ད། ཁོ་ཤེལ་ག་ཅིག་སྣུམ་དཔེ་ཡག་པོ་འདུག་ལབ་ས། ཡང་ང་ཤེལ་ག་ཅིག་ཁ་ཡག་པོ་འདུག་ལབ་ན་ཚོང་ཁང་འདི་ཚོ་དཔེ་ཡག་པོ་འདུག་ཚོང་ཁང་ང་ཤེལ་ཚིག་ཆ་གཏོང་ང་འདུག་ལ། ཨ་ནི་ཚོང་ཁང་ང་ཤེལ་ལ་ཨ་ནི་ཨའི་སི་ཀྲིམ་ཟ་ལ། ངས་ཅི་ཨའི་སི་ཀྲིམ་འགའ་ཤས་འདི་མེག་ནམ་ཨལ་མོན་ཌི་ཅིག་གཞན་པ་ཨའི་སི་ཀྲིམ་བྷི་ལེག་ཀ་རན་ཊི་ཞིམ་པོ་འདུག་གཞན་པ་ཨའི་སི་ཀྲིམ་ཞིམ་མི་འདུག་ཨའི་སི་ཀྲིམ་ཞེ་དྲག་ཞེ་དྲག་ཟ་གོ་མེད། ཨ་ནི་སྦེང་ལོར་ལ་དེ་ངས་ན་ཧ་གོ་གི་ཡོད་གི་རེད། ནེ་ཅུ་རལ་ཨའི་སི་ཀྲིམ་ལ་ཤི་ད། འོ་འདི་ག་ཅིག་ཀོ་ཀོ་ནཊ་འདུག་ད་ཇེག་ཕུ་རུ་ཊི་འདུག་ད། ཨ་ནི་གཞན་པ་ཧ་ཡ་ད། ང་ཁ་ཟས་དོ། ཀོ་ཧྥི་ཝོལ་ནཊ་འདུག་ཅིག་དང་འོ་འདི་ཀོ་ཀོ་ནཊ་ཁ་ཅིག་དང་ཚོ་དཔེ་ཞིམ་པོ་འདུག་ཡ། འོ་འདི་ཨ་ནི་གཞན་པ་ང་ཨའི་སི་ཀྲིམ་ཟ་ཡི་མེད་ཡོ། ཚོང་ཁང་འགྲོ་ཆུང་ཆུང་དེ་ཚོ་ན་ཨལ་མོན་ཌི་ཟ་གི་ཡོད། གཞན་པ་ཟ་ཡི་མེད། རང་ཚོ་ཅིག་ཨའི་སི་ཀྲིམ་འགའ་ཤས་གང་ཡིན་རྒྱ་གར་ནང་ནས། རང་ཚོ་ཡང་ནེ་ཅུ་རལ་ལ་དེ་ཊ་རའི་བྱེད་མིན་ན་བྱེད་དོ་བྱེད་ལ། སྦེང་ལོར་ལ་ལས་ལས་འཁྱམ་ང་ག་སུ་ཡོ། ནེ་ཅུ་རལ་ལ་དེ་ལ་ཤིང་ཏོག་ཧ་ཅི་ཡོ། ཌ་རའི་ཧ་འདི་ག་ཅི་འདྲ་མི་འདྲ་ཡོད་རེད། ཅི་ནི་མེད་སྐྱོ་བ་ཅི་དེང་སང་བཟོས་བཞག་ཡོ། ཁོང་ཚོ་ཤུ་གར་ཕི་རི། གཞན་པ་ཊེན་ཌར་ཀོ་ཀོ་ནཊ། ཨ་ནི་ཇེག་ཕུ་རུ་ཊི། དུས་ཚོད་ཅིག་ལ་སི་ཏ་ཕལ་ཧ་ཅི་ཡོད་ད་ཡོ། ང་ཚོ་ཁ་ལ་རེ་སི་ཏ་ཕལ་ལ་ཀླད་པ་ཧ་ཅི་ཤིང་ཏོག་ཅི་འོང་དེ་ཅི་ཡོད་ཡི་ཞིམ་པོ་འདུག་ ཚོ་ཡིན་ཧྥན་ཊ་སི་བྷ་ག་ལེས་ཏེ། རྗེས་མ་ལོ་གསར་འོ་སུ་འགྲོ་ཡ་ད་ལ་ཧྥན་ཊ་སི་བྷ་ག་ལ། མ་འགྲོ་ནས་རྒྱུན་རིང་པོ་འགྲོ་སོང་ལ། ཡ། ཨའི་སི་ཀྲིམ་མ་ཟ་ཉིན་ང་སྐད་ཆ་བཤད་བསྡད་དང་། ང་བརྙན་ཐུང་ཡང་བཟོས་ཡོད་རྒྱུ་མཚན་ཆེ་ཤོས་དེ་གང་ཡིན་ལབ་ན་ང་ནམ་རྒྱུན་ཡང་སྐད་ཆ་ཞེ་དྲག་བཤད་དགའ་བོ་མེད་ད། མི་ངོ་ཤེས་ན་ཡང་གཞི་ནས་ང་ཨེགས་ཊོ་ཝར་ཊི་བྱས་ན་གཞན་པ་ང་ཨིན་ཊྲོ་ཝར་ཊི་ཡིན་ཡང་ཨ་ནི། མི་ངོ་ཤེས་ལས་དུས་ཚོད་འགོར་ངེས་བྱས་འོང་འདི་ཨ་ནི་འོང་འདི་བྱས་ནས་ཨ་ནི་ད་བརྙན་ཐུང་བཟོས་ན་ཡང་ཨ་ནི་ཏིས་ཅིག་ང་རང་མ་ཀམ་ཕོར་ཛོན་ནས་མ་སླེབས་འགྲོ་ལ་འོང་འདི་བཞིན་བརྙན་ཐུང་བཟོ་ཡ་གི་འགོ་ཚུགས་ཤག་ཡིན། བརྙན་ཐུང་བཟོ་ཡ་ལས་འགྲོ་སོང་མི་འདུག་ཡང་ཏིས་དཀའ་ལས་འདུག་ཨེ་ཌི་ཊིང་འགྲོ་ཡིན་འགྲོ་ཡང་སྐྱིད་པོ་ཞིག་འདུག་ད་ཏོ་སི་ཨ་ནི་རང་ཚོ། དེ་ངེད་ལ་ངེད་ཀྱི་ཡོ་ཤང་ཕ་ལེ་ཡོ་སྣུམ་ཁྲ་ཕ་ལེ་དང་དེ་ཤོར་ཊི་ནང་ཆུང་ཆུང་ཅིག་ལྟ་ཡི་ད་ཡོ་རང་ཚོ་དཔེ་དགའ་བོ་བྱེད་ཤག་དེ་གི་ཅི་རེ་སི་པི་འགྲོ་ཅི་སྟོན་ད་ལ་ནི་ལ་ཤ་ཡོ་ད་ང་སྦེང་ལོར་ལ་འགྲོ་ལ་ཨ་ནི་ངས་ལྷོད་ལྷོད་ཕྱིན་ཡོ་བཟོས་ནས་ནི་བརྙན་ཐུང་རྒྱག་ནས་རང་ཚོ་ལ་ལྟ་ཆོག་ཨ་ནི་དེ་ཤུ་པ་ར་དེ་ལ་རང་ཚོ་ངེད་ཀྱི་བི་ཌི་ཡོ་ཆེ་ནལ་འདི་ནང་ལ་དཀོན་མཆོག་ཨེན་ཁྱབ་ཁ་ཅིག་འདི་ནང་ལ་ like, share and subscribe བྱས་དྲན་པ་མ་བརྗེད་རོགས་བྱེད། ཁ་ཅིག Bye bye. ཨ་ནི་ཉི་མ་ཡོད་ཚ་བོ་འདི་དང་གཞིས་ཆགས་ལ་ཉི་མ་ཚ་བོ་ཆེ་མི་འདུག་ད་ཡོ། ཨ་ནི་འབུ་སི་ལི་མང་ང་ཞིག་འདུག་དེ་ལ་ཉི་མ་ཡོད་ཚ་བོ་འདུག་ཨ་ནི་ད་ཆུ་ཚོད་11དང་སྐར་མ་15རེད་ཤག་ལ་ང་ལ་འགྲོ་བསྡད་ཡོད། ལ་ང་འགྲོ་བསྡད་ན་ཁ་ཆེ་མི་འདུག་ད་ང་ད་འདི་སལ་ལ་མི་འདུག་ལས་ཀྱི། ཉེ་པ་སལ་ལ་མི་འདུག་ངེད་ཀྱི་2 PM གྱི་ངེད་ར་ཆིས་བོལ་གཞིས་ཆགས་ནས་ཉོས་ཡིན། དགོན་པ་ཚོང་ཁང་ལ་འདུག་ད་རྔན་པ་ཞིམ་པོ་ཞིམ་པོ་དེ་འདུག་ད། འདི་ཞིམ་པོ་དཔེ་འདུག་ཆིས་བོལ་འདི་རྒྱ་གར་གྱི་ཆིས་བོལ་ལས་འདི་ཞིམ་པ་འདུག་ཡ། འདི་ཐའི་ཝན་ནང་བཞིན་དུ་བྱེད་འདུག་ད་ཐའི་ལེན་ནང་བཞིན་དུ་བྱེད། དེ་དོ་ཐའི་ཕུཌ་ཟེར། ཨོ་ཁེ། ཉི་མ་ཡོད་ཆོག་Cheese balls. ང་མོ་བ། ཁ་ལས་དེང་སང་ཆིས་བོལ་ཚང་མ་ཁོ་ལེ་ཊི་དཔེ་སྡུག་ཅག་འདུག་ཨ་ཕ་ཁྱོད་ཅིག་ཟ་འདུག་ཅིག་ཅིག་ད་དེ་མི་འདུག་མ་རེད་ཁོ་ནི་ང་གཉིས་པ་དང་པོ་ཚོ་མ་ཤ། ཤི་ན་ཚོ་ཞུ་དོ་འགྲིག་འགྲོ་ཞུ་དོ། ཅི་མ་རེད་ད་ཤ་ཤི་པའི། ཆིས་བོལ་གྱི་བྲོ་བ་ཡོད། ཙོ་ལོབ་ཙོ་ལོབ་ཁྲི་སི་པི་ཆེ་ཡོང་དེ་མི་འདུག་ཨེ་དེ་རེད་ཁ་རེད་ད། ཐེངས་མ་གཉིས་པ་བྱུང་སོང་ལ་སེམས་ང་ཚོ་གཉིས་ཡང་མ་འགྲོ་དུས་ཉུང་ཉུང་ཅིག་འགྲོ་ཡོད་ད་ཡོང་། འདི་བྱུང་སོང་ང་གཡུག་རྒྱུ་ཁ་སྟངས་ད་ལྟ་དེ་ཡང་ང་གཡུག་རྒྱུ་ཁ་རེད། བྱ་བ་དེ་འདི་ཡིན་ན། ཉི་མ་དང་པོ་དང་པོ་སུ་ནམ་རྒྱུན་རྒྱ་གར་ཆིས་བོལ་བྱེད་འོང་དེ་ལས་ཞིམ་པ་འདུག་ད་ཁྲི་སི་པི་ད་གཅིག་པ་རེད། མ་ས་ལ་ཀོ་ཊིང་བྱེད་ཡང་ཆིས་ག་ཅིག་ཀོ་ཊིང་དེ་དཔེ་ཞིམ་པོ་འདུག་ད་ད་ལྟ་དེ་ཡང་ཡོད་ཅོག་ཚོ་འདུག་པག་ལོས་ཟ་རྒྱུ་རོ་ཚོ་འདི་འདུག་ ཝ་ཊར་མེ་ལོན་གཅིག་གི། ཡག་ག་གཅིག་གི་འདུག་པ། ཕ་ཡི་མ་གི་ཕ་ཡི་རྒྱ་གར་ཞིག་དེ་རེད། ཁ་ཚོན་ཡིན་ནས་ཁྱི་ལ། ཨ་ནི། ཨེ་པལ་གཅིག་ཉོས་ད། ཀི་ལོ་གཅིག་ཅིག་ཉོས། ང་རང་ཀི་ལོ་གཅིག་ཅིག་ཉོས། ཨ་ནི་ཕ་གི་ལ་འདི་ཉོས་པ་ག་རེ། སིན་ཀྲུ། སིན་ཀྲུ་ཡག་པོ་དཔེ་འདུག་ཨ་ནི་དེ་ཌྲེ་གོན་ཕུ་རུཊ་དཔེ་ཡག་པོ་འདུག་ཤིང་ཏོག་ལ་ག་དེ་དགོས་དགོས་འདུག་ད་དེ་ལ། ཨེ་པལ་སྣ་ཁ་གོ་ལ་དཔེ་མང་པོ་འདུག་དེ་ལ། ཝ་ཊར་མེ་ལོན་ཡག་ག་ཞིག་ལ། ཨོ། ཨེ་ཅིག་གོ། ད་ང་ནི་ཟ་ཡ་ཅིག་འདུག་ང་མེད་ད། ཝ་ཊར་མེ་ལོན་ཟ་སང་གི་ཉོ། ཨ་ནི་ཟ་ཡ་འདུག་འདི་ཉོ་བ་ལི། ཡག་པོ་དཔེ་འདུག་ནོ་གོང་དཔེ། ད་ང་ཚོ་གཉིས་ཉོ་ཆ་རྒྱག་སར་སོང་། དེ་ལས་བཟོ་དེ་ལ་སྤྲད་རེད་ཡོ། ཌྲའི་ཕུ་རུཊ་དེ་དང་ཉོས་ལ། དེ་ང་ཚོ་གཉིས་སོ་སོ་ནང་ལ་ཟ་བཙོང་དང་ཚལ་ལྗང་གུ། འདི་ང་ཟ་རེད། ངའི་ཕེ་ཝ་རི་ཊི། མི་མང་པོ་ཅིག་གི་ཕེ་ཝ་རི་ཊི་རེད། ཀ་ཇུ་ཀ་ཏི་ལི། མའི་སོར་པག་ཅིག་ཉོས་ཡོད། འདི་མའི་སོར་པག་གི་ཕལ་ཆེར་རེད། འདི་སི་པེ་ཤལ་མའི་སོར་པག་རེད་སོ། མངར་མོ་དཔེ་དགའ་པོ་ཡོད། ཁོ་ཚོ་འདི་ལ་མ་ཤུ་རུམ་འདི་ལ་ཡིན་འདུག་འདི་མ་ཤུ་རུམ་འདི་ལ་མིང་ག་ལབ་རེད། ཨོ་སི་ཊར། ལ་མེ་ཡ། ཨོ་སི་ཊར་མ་ཤུ་རུམ་འདི་ལ་ཡོད་ད། བུད་དོ་ནི། དེ་ཚོ་བོད། ཧ་གོ། ཚང་མ་ཡོད་འདུག་ལ། པེ་ཤ་ཅན་འགྲོ་ཡ་ཡིན། མོལ་ཚང་མ་ཡོད་འདུག་ཡོ་ད་ད། ཨོ་ཧོ། ཁ་ལག་ཟ་ས་ཆ་ཚང་ཚང་མ་རེད། ནི་ཁོ་གི་བི་རི་ཡ་ནི་ཅིག་ང་རེད་ཡོ། ང་KFC་ཅིག་ང་ཡིན། མེག་ཌོ་ནལ་ཕ་རའི་སི་ངས་ཅིག་ག་ཤི། ང་ཚོ་གཉིས་ཁ་ལག་ཆོ་ཡི་སི་ལོག་ག་རེད། ཁོ་བི་རི་ཡ་ནི་དེ་འཇོག་ཚོགས་འདུག་ལ། དེ་བ་ལ་གང་མ་ས་ལ་ཡོད་མང་པོ་འདུག་བ་དེ་རེད། ཡ་ད་ཟ་ཡིན། ཚང་མ་ཁྱི་མ་འདུག་ངེད་ཀྱི་ཝིང་སི་དང་བར་གར་དང་པེ་རི་པེ་རི། ང་ཅི་དཔེ་ཞིམ་མདོག་གོ་འདུག་ད། བི་རི་ཡ་ནི་ཡུ་ནིག་ཅིག་རེད་ཤག་ལ། ཨོ་ཅི་ག་ལི་ག་ལི། དེ་ཞིམ་པོ་དང་། རེད་ཤག་དོ་དོ་རེད་ཞིམ་པོ། བྲོ་བ་དེ་ལོགས་ཀ་རེད་དོ། ཀ་དེ་པ་ད་བྲོ་བ་མང་པོ་ཡོད་དོ། ང་འདི་ཟ་བས། མོ་ཊ་རྒྱ་གར་ནང་ལ་མོལ་ནང་བཞག་དཀའ་ལས་ཡོད་ཁག་པོ་འདུག་དོ། ང་ཚོ་གཉིས་མོ་ཊ་སྒང་སླེབས་སོང་། ཨ་ཡོ། འོ་ཡ་ཐུག་ད། ཨོ་པ། བོད་ཁག་པོ་འདུག་ཡོ། དེ་ཞིག་པ་ར་དེ་ཆུང་ཆུང་ཞིག་པ་འདུག་མི་འདུག་ན། རེད་དེ་དང་། ང་ཚོ་གཉིས་མོལ་འགྲོ་ས་དེ་དུས་རེད། ལུ་ལུ་མོལ། ལ། གི་ལ་བོར་ནོ། མོལ་དཔེ་ཆེན་པོ་འདུག་ཡོ། ཨ་ནི་སྤུ་གུ་རེ་ཡོད་ན་ནང་ལོགས་རྩེད་མོ་རྩེ་ས་དཔེ་ཡག་པོ་འདུག་ལ། ཆེན་པོ་ཆེན་པོ་འདུག་ད་འདི་ནས་ག་འགྲོ་གི་འདུག་ཡང་ཧ་གོ་མ་ཅི། དེ་ནས་ཡ་ཁ་ཐུག་ན་འདི་ནས་ཡ་འགྲོ་ཡ་རེད་པ། ཚུར་འགྲོ་ཡ་རེད། ཀེ་ཡོ་མ་ཀེ་ཏི་མ་རེད། ལོ། ད་ཁོ་འགྲོ་སོང་། ལོག་པ་ག་ཅི་ཁང་པ་ཕ་ནི་ཕ་རེད་ཤག་ར། ཨེ་པར་ཊི་མེན་ཊི་འགྲོ་ཅི་རེད་ཤག་ཨ་ནི་ང་དེ་ལ་ཉན་པ་ཟ་ཡིན། ང་ཀ་ཅི་ག་དུས་ཟ་འདི་ཡོད། ད་མི་ན་དེ་དུས་ཡང་མང་པོ་མང་པོ་ཚང་མ་འགྲོ་ན་ཡག་པོ་མི་འདུག་ད་སྙིང་རྗེ། མ་ཤེས་ནས་ནི་ཁོ་སྐར་མ་10་ཞིག་སྐད་ཆ་བཤད་བྱས་ནས་ཡོང་གོ་ལ། ད་བག་སྐྱབས་ད་ལྟ་རང་འགྲོ་སུ་ཡ་ནང་ལོགས་ལ། ནི་ང་དེ་ལ་དེ་དེ་སྒུག་ནི་དེ་དེ་ཀ་ཅི་ཀ་ལི་ས་ཡིན། ཨ་ནི་འདི་ཕྱི་མི་ཡོད་ང་འགྲོ་མི་ཡོད་ཚང་མ་འགྲོ་ན་ཡག་པོ་མི་འདུག་ད་ཡང་མི་ན་དེ་ཡོད་པ་སུ་མང་པོ་མང་པོ་འགྲོ་ན་ཁུ་སུ་ལོག་པོ་འདུག་ད། འོན་ཅི་ང་ལས་མོ་དེ་ཞིག་སི་རི་ཡས་འགྲོ་རེ་ཤེས་ཡོད། འོན་ཏེ་ཤེས་ནི་སྐར་མ་10་ཅིག་སྐད་ཆ་བཤད་ཤེས་ནི་ལས་འུ་ལས། ཀ་ཅུ་ཀ་ཏི་ངས་ཀྱི་རྔན་པ་ནང་ནས་ཕེ་ཝ་རི་ཊི་ཅིག་རེད། བུ་མོ་འདི་ས་གང་ཞིག་ཏུ་ལ་དེ་རེད་ཕེ་ཝ་རི་ཊི་འདུག་ད་ཞིམ་པོ་ཞིམ་པོ་མང་ཆེ་ལ་ཡི་འདུག་ལས་ཀྱང་མ་གཞི་ནས་ང་མངར་མོ་དགའ་བོ་ཡོད་ཡོ། མངར་མོ་དང་མངར་མོ་དཔེ་དགའ་བོ་ཡོད། སི་པེ་ཤ་ལི་རྒྱ་གར་གྱི་རྔན་པ་ཞིག་ཏུ་འོང་འདི་ཚོ་དཔེ་དགའ་བོ་ཡོད། འདི་སུས་སྐྱོ་ཅང་འདི་ཅོག་ལེ་ཊི་ཞེ་དྲག་དགའ་བོ་མེད་ཡོ། རྒྱ་གར་གྱི་ཕྱི་རྒྱལ་ཅོག་ལེ་ཊི་ཏིས་ཏིས་ཞིམ་པོ་འདུག་སུད་སི་གི་ཞིག་ཨོ་ཕོ་མལ་ཊིན་དཔེ་ཞིམ་པོ་འདུག་ཡ། འོང་འདི། གཞན་པ་ང་ཞེ་དྲག་ང་ཅོག་ལེ་ཊི་ཞེ་དྲག་ཟ་ཡི་མེད། ཨ་ནི་ཀ་ཅི་ཀ་ལི་ཡོད་ཞིམ་པོ་འདུག་དེ་ནས་ད་ཡོ། ང་དང་ངའི་ཨ་ཅག་ང་ཚོ་གཉིས་ཀི་ལོ་1་ད་རྫོགས་བཏང་གི་འདུག་དཔེ་ཞིམ་པོ་འདུག་ཨ་དགོན་སྡེ་ཡིན། ཧའི། ད་ང་ཚོ་གཉིས་ག་བ་ལ་སླེབས་ཡག་འགྲོ་དེ། ད་ལྟ་ཆུ་ཚོད་7་པ་ཟེར་ཞེ་ལ་ཨ་ནི་ད་གིན་ལོག་པ་དེ་ཐུག་ས་ཡ་བྱས་ལ་ཨ་ནི་ཆུ་ཚོད་5་པ་ལ་ནང་སླེབས་ལ། ཆུ་ཚོད་5་པ་ལ་ནང་སླེབས་སོང་། ཨ་ནི་ནང་ཚང་མ་གཙང་མ་བཟོས་ལ་ཉི་མ་མང་པོ་རྗེས་ལ་ནང་སླེབས་ཡག་སོང་ཙང་ཐ་ལ་རེ་ཞེ་ཡོང་། ནང་ཆ་ཚང་གཙང་མ་བཟོས། ཨ་ནི་གཟུགས་པོ་ཁྲུས་ཨ་ནི་ཏོག་ཙམ་ངལ་གསོ་རྒྱག་ར། ཨ་ནི་ང་ཚོ་གཉིས་ད་ལྟ་བི་རི་ཡ་ནི་ཟ་ག་ལེ་ཡིན། བི་རི་ཡ་ནི་ཟ་ས་ག་བ་རེད་ན། ད་ང་ཚོ་གཉིས་ཀྱི་ཕེ་ཝ་རི་ཊི་དེ་ཨིན་སི་ཊ་གྷ་རམ་ན་ཕོ་ལོ་བྱས་ན་ཧ་གོ་གི་ཡོད་ཀྱི་རེད། གཞིས་ཆགས་ག་དུས་འགྲོ་ནས་རེད། ཟླ་བ་གཅིག་ལ་ཐེངས་མ་གཉིས་གསུམ་ཙམ་ད་ང་ཚོ་ཟ་ས་ལ། མེག་ན་བི་རི་ཡ་ནི་ཀོ་ར་མང་ལ་ལ་ཡོད་རེད་ཡོ། ཨེམ་པ་ཡར་གྱི་ཨོ་པོ་སིཊ་དེ་ལ་ཡོད་རེད། མེག་ན་བི་རི་ཡ་ནི་ལ་ནི་ཡོ། བི་རི་ཡ་ནི་དཔེ་སྐད་གྲགས་ཆེན་པོ་ཡོད་རེད། ཁོང་ཚོ་གི་བྷི་རན་ཆི་དེ་དཔེ་མང་པོ་ཡོད་རེད་ཡོ། འོ་འདི་ང་ཚོ་ངེད་ཀྱི་ཕེ་ཝ་རི་ཊི་རེད། འདིའི་རྗེས་ལ་ཨ་ནི་ནཱ་གར་ཇུ་ན་ག་ཅི་ཡག་པོ་འདུག་ར། ཨ་ནི་འདི་ཏིས་ཁ་ཚ་བོ་འདུག་ཡོ། འདི་ཤི་ནི་ཨ་ནི་དེ་རིང་ཉིན་གུང་དེ་ལ་ཁྱོད་བི་རི་ཡ་ནི་ཟ་ར། ཨ་ནི་ང་ཇང་ཕུཌ་ཟ་ས། KFC དང་མེག་ཌོ་ནལ་ཟ་ར། ང་བི་རི་ཡ་ནི་ཟ་ངེས་ཡོད་ཆོས་ད་ཡང་། ཨ་ནི་ང་ཚོ་ཉིན་གུང་ནི་བི་རི་ཡ་ནི་ཟ་ག་ལེ་ཡིན། ཁོའི་རྐང་ལག་དེ་སུ། ཡ་ད་ངའི་བི་རི་ཡ་ནི་ཞིམ་པོ་ཅིག་ལ་ཨ་ནི་བསྟན་ཆོག་ཁ་ལག་ད་སླེབས་རྒྱུ་རེད་ཡོ། ཨ་ནི་ཙོང་དང་རྐང་ལག་རྒྱག་སོང་། ཨ་ནི་མེག་ན་བི་རི་ཡ་ནི། ཨོ་ཁེ། ཏག་ཏག་ཁ་བབ་སླེབས་སོང་། ཁོང་ཚོ་གི་ཁ་བབ་དཔེ་ཞིམ་པོ་ཡོད་རེད། ཁྲི་སི་པི་རེད་ཡོ། ཕྱི་ལོགས་ནང་ལོགས་ཇུ་སི་རེད། ཁ་བབ་མཉམ་དུ་འདི་ཊི་རེད་ཡོ། འདི་ནམ་རྒྱུན་ནས་ཏན་དུ་རི་མཉམ་དུ་ཅིག་ཊི་ཡོ། འདི་ཞིམ་པོ་ཡོད་ལ། ཨ་ནི་མེག་ན་བི་རི་ཡ་ནི་ཡ་ཅི་ས་ཆ་ཀོ་ར་མང་ལ་ཇ་ཡ་ན་གར་ཨིན་དྲ་ན་གར་རེ་སི་ཌེན་སི་མ་ར་ཐ་ལི། སིང་ག་སན་དྲ་ས་ཆ་བུ་རུ་ཨ་མོ། ཨིན་གྷི་རི་ཌི་ཡེན་སི་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད། ཨོ་ཐུགས་རྗེ་ཆེ། གཙང་མ་དཔེ་འདུག་ད་ཟ་ཁང་དེ། ཨ་ནི་ཁ་ལག་དཔེ་ཞིམ་པོ་ཡོད་རེད། ཞལ་ལག་མཉེས་པོ་གནང་གོ། ཞིམ་པོ་ད། ང་ཚོ་གཉིས་ག་དུས་སླེབས་ནས་གཞན་པ་ཅན་ཟ་གོ་མ་ར། ཁ་བབ་དེ་ཨ་མ་མ། སྟོན་ད། ཚ་བོ་ཚ་བོ་རེད་དོ། ཡང་ཚ་བོ་ཚ་བོ་རེད། ཨོ། འདི་ལོ་ཅིག་ཟ། བི་རི་ཡ་ནི་སླེབས་སོང་། འདི་བི་རི་ཡ་ནི་དེ་མེག་ན་མ་རེད། བི་རི་ཡ་ནི་དེ་བོན་ལེས་ཆི་ཀེན་བི་རི་ཡ་ནི་རེད་ད། མེག་ན་སི་པེ་ཤལ་བི་རི་ཡ་ནི་མ་རེད། རང་ཚོ་ཡང་རྗེས་ལ་སླེབས་དུས་དགོས་སོ། མ་ནོར་བའི་ཆེད་དུ་ཡིན་ར། དེ་ཚོ་ང་ཚོ་གཉིས་ཀྱི་ཕེ་ཝ་རི་ཊི་རེད། ནི་མི་གཉིས་ལ་ཏག་ཏག་ཆེད་དུ་ཡོད་མང་པོ་འདུག་ཡང་ང་དེ་བཏུང་མ་སོང་། ཡོད་སོང་། ཁོ་ང་བརྙན་ཐུང་རྒྱག་ན་ངོ་མི་ཤེས། ག་རེ་རེད། ཡ་ད་བི་རི་ཡ་ནི་ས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 ི་རེད་ད། འདི་ཏིས་ཅིག་འདི་དཔེ་བྲོ་བ་ཆེན་པོ་འདུག་ད། ཨ་ནི་སྦེང་ལོར་ལ་བཞུགས་མཁན་ཡིན་ན། ཨ་ནི་ཡོ་འདི་སྦེང་ལོར་ལ་བི་རི་ཡ་ནི་ག་ཚོད་མོ་ག་ཚོད་ཡོད་ན་འདི་ག་རང་ཞིམ་ཤོས་རེད་ཤག་དོ། འདི་ཚོང་ཁང་འདི་མེག་ན་བི་རི་ཡ་ནི་ནང་ཞིམ་ཤོས་རེད་ཤག་ཁོ་ཚོ་འདི་མཉམ་དུ་སམ་བར་ཞིག་ཁྲིད་ར། འདི་དཔེ་ཞིམ་པོ་ཡོད་རེད། འདི་མཉམ་དུ་ཟ་ར། ཨ་ནི་རའི་ཏ་ཞིག་ཁྲིད་རེད་ཡོ། རའི་ཏ་འདི་ནང་བཙོང་མང་པོ་ཡོད་མ་ད་ཡང་འགྲིག་ཙམ་ཡོད་ལ། ཞིམ་པོ་འདུག་ད་ངའི་སྐྲ་འདི་ཡ་འདི་བི་རི་ཡ་ནི་སླེབས་སོང་། ཨ་ནི་ད་ངས་ཡང་ཁ་བབ་ཟ་འདོད་ད་ཡོ། བི་རི་ཡ་ནི་སླེབས་ངེས་རེད། ཁ་བབ་རེད། ཁྲི་སི་པི་རེད། ཁ་བབ་མཉམ་དུ་དེ་ཡོད་ཞིམ་པོ་འདུག་ཅཊ་ནི་དེ་ཡོ་ནམ་རྒྱུན་ནས་དེ་ཆེ་ཡང་། ཏན་དུ་རི་རྒྱ་གར་ཅིག་དེ་ལས་དེ་ཞིམ་པ་འདུག་ཡོ། ག་ཏི་ག་ཏི་རེད། ནི་མིན་ཊི་བྲོ་བ་དཔེ་ཡག་པོ་འདུག་ད་བི་རི་ཡ་ནི་ཟ་བ་ན། བི་རི་ཡ་ནི་ཡོ་ལག་པ་ཟ་ན་ཞིམ་ཤོས་རེད་ཅེ། བི་རི་ཡ་ནི་ཟ་ཡ། ང་ད་འདི་བཏུང་ཡ་ལོག་དགོས་རེད། དེ་ཞིམ་པོ་འདུག་ཡ་ད་བི་རི་ཡ་ནི་རའི་སི་དེ་དང་ཨ་མ་སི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 ་རེད་ཡ། ཏིས་ཁ་ཚོ་ཡོད་ད། ནི་འདི་ཅི་ལས་ལ་འདུག་བྱས་ནས་ཟ་རེད། Boneless chicken biryani ནང་ཞིམ་ཤོས་རེད་ཤག་ད། སྦེང་ལོར་ནང་ནས་བི་རི་ཡ་ནི་ཡག་ཤོས་ང་རང་འདི་ཚོར་གྱི་འདུག་ད། གཙང་མ་དཔེ་འདུག་ས་ཆ་དེ་ཚོ་ཚང་མ། མི་མང་པོ་མི་འདུག་ད། ཟ་ཡིན་ན། ད་ང་ཚོ་གཉིས་ཁ་ལག་ཟ་སོང་སོང་། འདི་ལ་ག་ཚོད་རེད་ཤག་ལབ་ན། ཡང་གོང་ཚད་ཏག་ཏག་རེད་ཡོ། འདི་ལ་ཁ་བབ་ལ་340། བོན་ལེ་སི་ལ་360། 745་རེད་ཤག་ཏག་ཏག་རེད་ཤག་ད།